བཀྲ་ཤིས་བདེ་ལེགས། འཛམ་གླིང་ས་གནས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལྷག་པར་དུ་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་སྐུ་གཟུགས་བདེ་ཐང་ཡིན་གྱི་རེད་ཞུ་ཡ་ཡིན་རོ། དེ་རིང་ང་དེ་ཨ་ནི་སི་ཝི་ལེཇ་ལ་ང་རང་པཱ་ལགས་ཤིག་འགྲམ་སླེབས་རོ། པཱ་ལགས་ཁོ་རང་ད་ང་འབྲེལ་བ་ག་འདྲ་བྱུང་ཟེར་ན། པཱ་ལགས་ཁོ་རང་སྤྱིར་བཏང་ནས་སྔོན་མ་དམག་མི་རྙིང་པ་རེད་ཤག་རོ། འདི་སྒང་ལ་ཡ། ངེད་ཀྱི་ད་པཱ་ལགས་འདི་དམག་མི་ཡིན་དུས་ག་ནས་ངོ་ཤེས་མཁན་དཔེ་དཀོན་པོ་རེད་ཤག་རོ། དེ་འདྲ་ཡིན་དུས་ག་ནས་པཱ་ལགས་ཁོ་རང་མཉམ་དུ་ལ་འདུག་ཐེངས་མ་གཅིག་སྐད་ཆ་བྱུང་བའི་ཁ་ཐུག་ལ། ངའི་པཱ་ལགས་དཔེ་ཡག་པོ་ངོ་ཤེས་ཀྱི་འདུག་རོ། ཨ་ནི་འདི་འདྲ་ཡིན་དུས་ང་སླེབས་ད་དགའ་སོང་རོ། ཨ་ནི་ངའི་པ་ཕའི་གི་ལོ་རྒྱུས་མང་པོ་ཞིག་བཤད་སོང་རོ། འདི་འདྲ་ཡིན་དུས་ཨ་ནི་ཁོ་རང་མཉམ་དུ་ལ་ད་ག་དུས་ཡིན་ནའི་ཐུག་བསྡད་དུས་ག་ནས་ང་ཚོ་འདུག་ཨ་ནི། ད་བཀྲ་ཤིས་བདེ་ལེགས་བདེ་པོ་ཡིན་པས་ལབ་ཡ་ད་ག་དུས་ནས་ཨེ་འདྲའི་ཏོག་ཙམ་སྐད་ཆ་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཞིག་ཐེངས་མ་གཅིག་སྐད་ཆ་ཡོང་བའི་ཁ་ཐུག་ལ་ཡ་ཨ་ནི། པཱ་ལགས་ཀྱིས་བོད་ནས་མར་སླེབས་པའི་ལོ་རྒྱུས་དེ་འདྲ་བཤད་སོང་རེད་བ། ཨ་ནི་པཱ་ལགས་བོད་ནས་སླེབས་དུས་ལོ་ཆུང་ཆུང་རེད་ཤག་རེད་བ། དེ་འདྲའི་སྐབས་དུ་ཡ། ཨ་ནི་པཱ་ལགས་བོད་ནས་མར་སླེབས་སྟངས་འདྲ་བོ་ཞིག་ག་འདྲས་སླེབས་པས་ལབ་དུས་ག་ནས་ཨ་ནི་པཱ་ལགས་ཀྱིས། དེ་ནས་མར་ད་པཱ་ལགས་ཁོང་ཚོ་གི་ཕ་ཡུལ་ནས་མར་འདུག་སླེབས་འོང་དུས་ག་ནས་ཨ་ནི་རྒྱ་གར་ལ་སློབ་སྦྱོང་བྱེད་ཆེད་དུ་ཨ་ནི་ཆུ་བཞི་སྒང་དྲུག་གི་ཡ་ནི་མར་ལམ་སྟོན་བྱས། ཨ་ནི་ཁོང་ཚོ་གི་གོ་སྒྲིག་བྱས་ནས་ཨ་ནི་འདུག་ད་གའིཌ་ལབ་ར། ཨེ་འདྲ་བྱས་ནས་མར་རྒྱ་གར་ལ་སླེབས་རྒྱུ་རེད་ཤག་ར། དེ་འདྲ་ཡིན་དུས་ག་ནས་ངེད་ཀྱིས་ད་དེ་རིང་གི་བརྗོད་བྱ་འདྲ་བོ་དེ་དཔེ་མི་སྲིད་ཀྱི་སྙན་པོ་དང་ཡག་པོ་ཅིག་དང་ཨ་ནི་ལོ་རྒྱུས་ལྡན་པའི་གི་གནས་ཚུལ་ཞིག་ཡིན་དུས་ག་ནས་ད་འདི་དྲི་བ་ཞིག་ནི། གླེང་མོལ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བསམ་བསམ་འདྲ་བོ་བྱུང་སོང་ར། དེ་འདྲ་ཡིན་དུས་ག་ནས་དེ་རིང་ང་ཐད་ཀར་དུས་ཚོད་བཏོན་བྱས་པཱ་ལགས་འགྲམ་ལ་བཅར་ཡོད་ར། དེ་འདྲ་ཡིན་དུས་པཱ་ལགས་མཉམ་དུ་ལ་ཨ་ནི་ཏོག་ཙམ་སྐད་ཆ་བཤད་ཡ་ཡིན། རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད་ཞུ་ཡ་ཡིན་ར། ཨ་ནི་པཱ་ལགས་བཀྲ་ཤིས་བདེ་ལེགས། ཨོ་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། པཱ་ལགས་སི་ཝི་ལེཇ་རེད་བ། རེད། ང་སི་ཝི་ལེཇ། སི་ཝི་ལེཇ་བྱས། ཨ་ནི་པཱ་ལགས་ཁོ་རང་མཚན་ལ། ཐུབ་བསྟན་རྣམ་རྒྱལ། ཐུབ་བསྟན་རྣམ་རྒྱལ་གསུང་གི་འདུག་ར། ཨ་ནི། བཀྲ་མཐུན་ཐུབ་བསྟན་རྣམ་རྒྱལ། ཕ་ཡུལ་བཀྲ་མཐུན་རེད། སྟོད་བཀྲ་མཐུན། ཨ་ནི་ཐུབ་བསྟན་རྣམ་རྒྱལ་ཟེར་གྱི་ཡོད། ལགས་སོ། པཱ་ལགས་དགུང་ལོ་ག་ཚོད་རེད་ད་ལྟ། ད་68་ལས་འགྲོ་གི་འདུག་ལགས་སོ། ཨ་ནི་པཱ་ལགས་མར་བོད་ནས་ཡོང་དུས་ལོ་ག་ཚོད་ཞིག་རེད། ད་ང་བོད་ནས་མར་ཡོང་པའི་ཁ་ཐུག་ལོ་4་ཡིན་ས་རེད། ཨ་ལེ་ལེ་ལེ། ལོ་4་ཡིན་ས་རེད། ད་ཏག་ཏག་དེ་བཤད་ཐུབ་ཀྱི་མི་འདུག་ང་རང་ཆུང་ཆུང་རེད་བ། ཨ་ལེ། ཨ་ནི། ཨ་ནི། ལོ་4་ཡིན་ས་རེད། དེ་ནས་དེ་ང་ཚོ་སྟོད་ད་ལྟ་གློ་ཆུ་མིག་བརྒྱ་རྩ་ཕྱོགས་ནས་མར་ཡོང་རྒྱུ་རེད་ང་ཚོ། གློ་ཆུ་མིག་བརྒྱ་རྩ་ཕྱོགས་ནས། གློ་ཆུ་མིག་བརྒྱ་རྩ་མན་ཐང་ལབ་མཁན། གློ་ཆུ་མིག་བརྒྱ་རྩ་ལབ་མཁན་དེ་ཚོ་གློ་བ་ལུང་པ་འདུག་ནེ་པཱལ་ལ་རྒྱབ་རེད་པ། ཨ་ལེ། འདི་བལ་ཡུལ་གྱི་ས་མཚམས་གཡས་གཡོན་དེ་བ་ཡིན་རེད། བལ་ཡུལ་ས་མཚམས། བལ་ཡུལ་ནས་ཡར་ཕྱིན་ཨ་ནི་གློ་ཡར་ཚེ་རོགས་ཟེར་དེ་ནས་ཡར་ཕྱིན་ན་གློ་བ་ལུང་པ་རེད་དོ། ཨ་ལེ། གློ་བ་ལབ་ཡ་འདི་ག་རེད། བོད་པ་རེད་ཡ་བལ་ཡུལ་རེད། ནང་པ་རང་རེད། བོད་པ་རང་རེད། ཨ་ལེ། སྤྱིར་བཏང་ཁོ་རང་གློ་བའི་ལུང་པ་ཟེར་མ་ཤེས། ཚང་མ་བོད་པ་དང་གཅིག་པ་གཅིག་རྐྱང་རེད། ཨ་ལེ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 ། འོ་དེ་ཡིན་ནའི་ཁོ་རང་ཚོ་ད་ང་ཚོ་ས་མཚམས་ནས་མར་བྱས་ན་བོད་ས་མཚམས་མར་སླེབས་ན་གློ་བ་ལུང་པ་ལབ་ཀྱི་འདུག་ཨ་ལེ། ད་ལྟ་མིང་དང་ཅ་ལག་དང་ཆ་ཚང་བོད་པ་རང་ག་ཅིག་གཅིག་པ་གཅིག་རྐྱང་རེད། ད་ལྟ་བོད་པ་མང་པོ་ཅིག་སྤུ་གུ་དེ་ཚོ་ད་གློ་བ་མཉམ་པོ་ལ་ཆང་ས་བྱས་ཡོད་རེད། ད་དེ་གློ་ག་པའི་གློ་གཞན་དག་དེ་ཅིག་འདུག་ཨ་བསམ་པའི་དེ་འདི་དང་མ་རེད། ཨ་ལེ་ལེ་ལེ། བོད་རང་གི་ཁོ་ཚོ་ཆས་གོས་ཆ་ཚང་རེད། འདི་ལ་ག་རེ་ལབ་དགོས་རེད། ལུང་པ་དེ་གློ་ལབ་དགོས་རེད། ཨོ་གློ། ཨ་ལེ་ལེ་ལེ། གློ་སྨོན་ཐང་ལབ་ཀྱི་འདུག་ད་དེ་ཚོ་དེང་སང་ཕྱིས་སུ་ཀུན་སུ་མང་པོ་འདུག་གློ་སྨོན་ཐང་ལབ་ཀྱི་འདུག་ཆུ་མིག་བརྒྱ་རྩ་ལབ་ཀྱི་འདུག་ཨ་ནི་ཡིན་ནའི་གློ་སྨོན་ཐང་ལབ་ནི་དེ་ཁོ་ཚོ་དེ་སྨོན་ཐང་ཆེན་པོ་ཅིག་ཡོད་ས་རེད་པ། ད་འདི་ས་ཆ་འདི་སྔོན་མ་བོད་ནས་མར་ཆུ་བཞི་སྒང་དྲུག་གི་དམག་མི་བསྡད་ས་གཙོ་བོ་འདྲ་བོ་ཅིག་རེད། ཡ་འདི་ལུང་པ་ཁོ་རང་ནས་ཆུ་བཞི་སྒང་དྲུག་གི་དམག་མི་བྱུང་རེད། ག་འདྲས་རེད་འདི། ད་འདི་འདི་འདྲ་རེད། ཁོང་ཚོ་ཨ་ནི་བོད་ནས་མར་ཡོང་དུས་སྒང་ལ་ཆུ་བཞི་སྒང་དྲུག་ཕ་ནས་ཡོང་རྗེས་གློ་ལུང་པ་ལ་ཡ་བསྡད་རེད་ལབ་ས་ཅིག་ཡོད་རེད་བ། གློ་ལུང་པར་བསྡད་རེད། ད་ཆུ་བཞི་སྒང་དྲུག་འདི། ཨ་ལེ། ཆུ་བཞི་སྒང་དྲུག་གློ་ལུང་པ་འོ་འདི་ང་ཚོ་ད་འདི་གྲོང་པ་ད་ཁོང་ཚོ་ཀམ་མུ་ནི་ཟེར་གོ་རེད། བ་ཏ་ལི་འདི་ཚུགས་ས་འདི་འོ་འདི་རེད། གློ་ལུང་པ་དེ། ཨ་ལེ་ལེ་ལེ། དེ་ལ་ཡ་དམག་བྱ་ཤུ་རོང་ལ་སྟག་པ་དཔལ་ཁང་ལ་ངས་ད་འདི་ལུང་པ་དེ་ཚོ་མིང་རེད་ཤག་གང་ཅི་འོ་ཆུ་བཞི་སྒང་དྲུག་ཁོ་ཚོ་ད་ལྟ་དང་པོ་བསྡད་ས་དེ་འོ་དེ་བསྡད་རྒྱུ་རེད་དེ། དེ་ནས་མར་མར་ཡོང་རྗེས་ནི་ཁོ་ཚོ། དེའི་དུས་ཚོད་ལ་ཡང་དམག་མི་གྲངས་ཀ་འདྲ་བོ་ཅིག་པཱ་ལགས་ཀྱིས་ད་པཱ་ལགས་ལོ་4་ལབ་དུས་ད་ཆུང་ཆུང་ཞེ་པོ་རེད་དེ། དམག་མི་གྲངས་འབོར་འདྲ་བོ་ཅིག་ཆེ་ཆུང་ག་འདྲས་ཤིག་མཐོང་སོང་། ད་དང་པོ་ད་དེ་ནས་ང་ལོ་4་རེད་དེ། ཡིན་ནའི་དེ་ནས་མར་ད་ལོ་ཁ་ཤས་ཀྱི་ཡང་དེའི་དུ་བ་དེ་ད་གང་ཅི་ཆུ་བཞི་སྒང་དྲུག་གི་ད་དམག་མི་དང་ང་ཚོ་མཉམ་པོ་མཉམ་པོ། ཨོ་དེ་འདྲ་སོང་ཙང་ནི་ང་ལོ་5་6་7་དེ་འདྲ་དེ་རེད། ད་ཕལ་ཆེར་མ་སོང་ན་ད་ལོ་ 10་ཙམ་མ་སླེབས་བར་དུ་གློ་ལུང་པ་ལ་ཡར་བསྡད་ཡོད་རེད་ང་ཚོ། དེ་ག་ང་ཧང་སང་སོང་། པཱ་ལགས་ལོ་4་ནས་མར་འདུག་ཕ་གི་ལ་བསྡད་བཞག་དུས་ག་ནས། ད་འདི་ནས་མར་རྒྱ་གར་སླེབས་ལབ་དུས་དྲན་པ་ཁྱོན་འདེགས་མ་རེད་བ། ཨ་ལ་འདི་ནང་ལོགས་ལ་ཡ་ལོ་5་6་ཅིག་བར་ཤེས་དགོས་རེད་བ། ལོ་5་6་འོ་འདི་བསྡད་བྱས་ནི་ང་ཆུ་བཞི་སྒང་དྲུག་ག་གེ་ཡིན་མིན་དང་ནི་ནེ་པཱལ་ག་རེ་འདི་ཧ་གོ་མ་ཤེས། དེ་ཕ་ནས་ཡིན་དུས་ང་རང་ལུང་པ་ཁོ་རང་ཧ་གོ་གི་མེད། ག་རེ་ལུང་པ་ག་འདྲ་ཡིན་མིན་ང་ཧ་གོ་མེད། ཆུ་བཞི་སྒང་དྲུག་ལབ་ཡ་དེ་ལ་དམག་མི་ད་ཁམས་ངོས་ཕྱོགས་ནས་གཅིག་པོ་རེད། དབུས་གཙང་མདོ་སྟོད་མདོ་སྨད་གསུམ་ཆ་ནས་ཡོད་རེད། གསུམ་ཆ་ནས་སླེབས་ཡོད་རེད་དེ། ཨ་ལེ། གསུམ་ཆ་ནས་སླེབས། ད་ལྟ་ང་ཚོ་འབའ་བ་ཡེ་ཤེས་ཟེར་མཁན་དང་ཨ་མདོ་གོ་པྲ་ལབ་མཁན་དང་ད་དེ་ཚོ་གཅིག་སྔོན་མ་ཆུ་བཞི་སྒང་དྲུག་མི་དྲག་དྲག་ཅིག་ཡོད་པ། ད་ལྟ་ཨ་མེ་རི་ཀ་ལ་ཡ་སྐྱེས་འདུག་སློབ་སྦྱོང་འགྲོ་རེད་ལབ་མཁན་མི་འདུག་འོ་འདི་བསྡད་ས་བཏང་རྒྱག་རེད་ལབ་མཁན་དེ་ཁོ་ཚོ་བསྡད་བསྡད་ཡོད་རེད། ཨ་མེ་རི་ཀ་CIA་གི་འདི་ག་འདུག་དམག་སྦྱོང་སྤྲད་འདུག་བ། འོ་དམག་སྦྱོང་སྤྲད་ལག་ཆ་ད་དེ་ཚོ་ཁོ་ར་ཕ་ནས་ཤ་ཆ་ཁོ་ཚོ་འདི་ནས་ནི་ཨ་མེ་རི་ཀར་ཕར་ཚུར་གློ་བ་ལུང་པ་ལ་ཕར་རེད་ཅ་ལག་འོ་འདི་ག་རེད། ཨ་ལེ་ལེ་ལེ། དེ་རེད། དེ་ལ་ཁོ་ཚོ་མི་ག་ཚོད་ཡོད་ཚོད་འདུག་ད་ང་ཚོ་ཤེས་ཡ་ཁོ་ར་མེད། ཁོ་ཚོ་ང་ཚོ་དམག་སྒར་གཅིག་ཁོ་ཚོ་དམག་སྒར་ཁ་ཤས་ཁ་ཤས་འདུག་ག་ས་ག་ལ། ཡིན་ནའི་དེ་ཚོ་མཉམ་པོ་ཁོ་ཚོ་རྩེད་མོ་རྩེ་དང་སྤོ་ལོ་རྩེ་ཁོ་ཚོ་མི་ཞིག་བྱེད་ཀྱི་འདུག་དེ་ཚོ་ང་ཚོ་དེ་ཚོ་ཧ་གོ་མེད་ར། དེ་ལོ་ཁ་ཤས་དེ་ནས་ནི་ག་ལེ་ག་ལེ་ལོ། དམག་མི་ལ་ཆུ་བཞི་སྒང་དྲུག་དམག་མི། 16་བཏང་རེད་ཟེར། འོ་དེ་ཡ་ནས་མར་བཏང་རྒྱུ། ཨ་ལེ། 62་ལོ་ལ་དམག་མི་བཙུགས་དུས་ག་ནས་དམག་སྒར་དེ་ནང་ཆུ་བཞི་སྒང་དྲུག་དམག་མི་མང་པོ་ཅིག་16་དམག་མི་ནང་འཛུལ་བ། བོད་པའི་གི་སྐྱབས་མགོན་རིན་པོ་ཆེ་དང་སློབ་ནང་ལོ་དམག་མི་དེ་ཡ་ནས་16་བཏང་རེད་ལས་དེ་མི་འདས། འོ་དེ་ཚོ་ཕ་ནས་ཚུར་བཏང་རྒྱུ་ཁོ་ཚོ། ཨ་ལེ། དེ་ནས་ལོ་8་9་སླེབས་དུས་ཨ་ནས། ཆུ་བཞི་སྒང་དྲུག་དང་ད་བོད་གཞུང་མི་འབྲེལ་བ་བྱས་ནས་ང་ཚོ་ད་གྲོང་པ་མང་པོ་ཅིག་ཡོད་རེད་བ། གྲོང་པ་བོད་ཡོང་རྗེས་ད་དེ་བ་བསྡད་བསྡད་རེད་བ། ད་ཚོ་གློ་ལུང་པ་དེ་ཇང་གལ་ཚོ་རེད་ད། རི་ལ་དུ་བསྡད་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ནི་སྤུ་སློབ་གྲྭ་འགྲོ་མཁན་སྤུ་གུ་དེ་གའི་སྤུ་གུ་ར་ཁོ་ཚོ་བསྐོངས་ནས་ཆུ་བཞི་སྒང་དྲུག་ཨ་ལེ། ཆུ་བཞི་སྒང་དྲུག་བསྐོངས་ནས་ཨ་ནི་བོད་གཞུང་དང་འབྲེལ་བ་བྱས་རྗེས་རྡ་རམ་ས་ལ་ནས། རྡ་རམ་ས་ལ་ནས་འབྲེལ་བ་བྱས་ནས་ཨ་ནི་ང་ཚོ་ཡ་གི་ལ་སྤུ་གུ་ར་རུག་རུག་བཟོས་ནས་མི་རྡ་རམ་ས་ལ་ནས་མི་གཉིས་བཏང་བཞག་ཡ། ང་ཚོ་ལེན་གྱི། ཨ་ལེ། ཡ་ནས་མར་ཁོ་རང་ཚོ་མི་གཉིས་ཡོད་རེད། དེ་ང་ཚོ་སྤུ་གུ་220་རྩ་གྲངས་ཅིག་ཡོད་རེད་ད། སྤུ་ར་ཁོ་ཚོ་ཡ་གི་ད་ང་ཚོ་གློ་ང་ཚོ་ཁ་འཐོར་བསྡད་ར། ག་ས་ག་ལ་གྲོང་པ་ལྔ་དེ་བཞི་དེ་ཡོད་དེ་བཞི་དེ། འབྲོག་པ་ནང་བཞིན་ད་ག་འདྲའི་ར་ལུག་ཁ་ཤས་གཉིས་གསུམ་ཡོད་རེད། ཁ་ཤས་ཡོད་མ་རེད། འདི་འདྲ་སོང་ཙང་ཨ་ནི་འདི་གས་དེ་སྤུ་གུ་ར་རུག་རུག་བཟོས་བྱས་ཨ་ནི་གློ་ཚེ་རོགས་ལ་ས་འདི་ལ་ཡ་ཨ་ནི་འཛོམས། ཚེ་རོགས་ལ་འཛོམས་བྱས་ཨ་ནི། ཁོ་ཚོ་རྡ་རམ་ས་ལ་ལེན་མཁན་མི་གཉིས་ཀྱིས་ང་ཚོ་རྡ་རམ་ས་ལར་མར་ཁྲིད་འདུག་ཨ། ད་ང་ཚོ་ག་རེ་བྱེད་མིན་ཧ་གོ་འགྲོ་གི་ཡོད་རེད། སློབ་གྲྭ་འགྲོ་གི་རེད། རྒྱ་གར་ལ་འགྲོ་གི་ལབ་མ་ཤེས་ཧ་གོ་མེད་ཨ། རྒྱ་གར་ལ་ཕྱིན་བྱས་ནི། འདི་ནས་ང་ཚོ་ཚེ་རོགས་ལ་ས་འདི་ནས་ཀྱི་ནི། བ་ཏོ་ལི་བར་དུ་ནེ་པཱལ་ས་མཚམས། འདི་བར་དུ་ང་ཚོ་པུ་ར་གོམ་པ་སྤོས་འགྲོ་ཡ་ད། དེ་དུས་ག་ལ་མོ་ཊ་དང་རི་རྒྱུད་རི་ལི་མཐོང་ཡ་ཁོ་ར་ཡ་མ་རེད་ནི། ད་དེ་མི་ཁོ་ཚོ་ཁྲིད་ཡོང་དུས། རྒན་པ་ལོ་18 20་ལས་ངན་ད་ཁོ་ཐག་ཁ་ཆེ་ཡོད་ཟེར་རོ། ད་ང་ཚོ་བུ་མང་པོ་ར། དེ་ཚོའི་གི་སྙིང་རྗེ་ད་ང་ཚོ་དུག་ལོག་དང་ད་དུག་དང་ཡ་ཆུང་བ་ཆུང་བ་དཔེར་ན་ང་ལ་ཆ་བཞག་ན་ངའི་སྤུན་ཀྱག་ཆུང་བ་དེ་ལོ་4་རེད། དེ་དུས་རང་ཁོ་འགྲོ་ཐུབ་གི་མ་ར། ཡང་ཁོ་རྒན་པ་གི་ཁོ་ཁྲིད་ཁྲིད། འོ་དེ་འདྲའི་བྱས་བྱས་ནི་ང་ཚོ་བ་ཏོ་ལི་ལ་སླེབས་སོང་ཨ། ད་བ་ཏོ་ལི་བར་དུ་ང་ཚོ་གོམ་པ་སྤོས་ད་རྟག་པར་ད་ལྟ་ནེ་པཱལ་ལ་རི་གསར་པ་ཐུག་སོང་དེ་ཚོ་ཁོ་ར་ལ་ཁོ་ར་ཁོ་ཚོ་ཉིན་རེ་ཉིན་རེ་ཁྲིད་ནས་ང་ཚོ་གོམ་པ་ཤ་སྟག་སྤོས་ནས་བ་ཏོ་ལི་བར་དུ་དེ་རེད། ད་བ་ཏོ་ལི་ནས་ང་ཚོའི་ཧ་གོ་གི་མེད་དེ་ཁོ་ར་ཚོ་ཕར་ཚུར་སྐད་ཆ་བཤད་བྱས་ཅིག་བྱས་ནས་ཡང་རྡ་རམ་ས་ཕར་ཚུར་ཕྱིན་ཟེར་བ་དེ་ནི་ང་ཚོ་སེང་ཆེན་མ་རག་ནས་ད་དེ་མ་རྒྱ་གར་ལ་མ་བཏང་བྱས་བཀག་བཞག་ཡོང་མ་བཅུག་ནས། ད་དེ་དུས་སྤུ་གུ་མང་པོ་གྲོངས་ཤག་ཨ་ལས། དེའི་བར་དུ་ལས་ད་ང་ཚོ་ནི་སོ་སོ་སོ་དེ་ཤིང་ནགས་དང་ཚེར་མ་དེ་འདྲ་ཤིང་ཚེར་མ་འདྲ་བོ་དེ་འདྲ་བརྐོ་བ་ནི་དེ་སོ་སོ་སོ་དེ་འཇོག་རི་འདྲ་བོ་དེ་འདྲ་བཟོས་དེ་འདྲའི་ནང་ཉལ་འདུག་དེ་མ་གཞི་ཁྱེད་རྒྱ་ཡ་མ་རེད། སོ་སོ་ཕ་མས་དེ་ཀམ་པལ་འདྲ་བོ་དང་དེ་དུག་ལོག་ཆ་ཅིག་དེ་མ་གཞི་ཡོད་མ་རེད། རྔན་པ་ཟེར་ཡ་ཏིས་སྤྲད་རེད། དེ་ང་ཚོའི་ཁོ་རང་ཚོ་མི་ལས་བྱེད་ཚོ་གིས་ང་ཚོར་ཉོ་འདྲེན་བརྒྱབ་སྟེ་རས་ཆེན་དེ་ཚོ་ཉོ་གི་ཉོ་གི་དེ་ཡི་དེ་ཡི་བྱེད་དགོས་ཀྱི་ཡོད་རེད་བ། ཞུ་དགོས་སླེབས་དུས་དེ་གས་ལམ་ཁ་རྫོགས་རེད་ཟེར་ཞིག་ཡི་སྤུན་ཁ་ཤས་རྔན་པ་རྐུ་སྐྱོར་དུ་པེ་ཤག་ད་སྤྲད་ད་ལམ་ཁ་འགྲོ་འདུག་ཨ། ལབ་དུས་ང་པེ་ཤག་སྤྲད་ད་ཡོད་མ་རེད། ང་རང་ཚོ་ལམ་ཁ་ཟས་རྫོགས་རེད་ཟེར། ད་ནི་མ་ཡོང་ཁ་ཐུག་ཡང་དེ་སྤ་རོ་འདུག་ཨ། གྲོང་གསེབ་དེ་འདྲའི་གི་གློ་བ་ཞིག་འདི་རྩ་ལས་བོད་པའི་སྤུ་གུ་ཡོད་ཆོག་གཅིག་གཉིས་དེ་འདྲ་འདུག་དེ་འདྲས་ད་ང་རང་ད་ཁ་ཐུག་དེ་ཐུག་མ་སོང་། ང་ཚོའི་དོ་སྣང་ཡོད་མ་རེད་སྤུ། ང་མ་ཁྲིད་རོགས་ཟེར་ལབ་བྱས་ཡང་མི་ཡན་ཅིག་རྔན་པ་དང་སྐུ་རུ་ཅིག་སྤྲད་བྱས་མ་བཏང་འདུག་ཨ། དེ་འདྲས་བཏང་དུས་སྤུ་གུ་གཅིག་གཉིས་ནི་མར་ཡོང་བྱས། ཡང་ད་ག་རང་ཆོས་ཐོག་ཡར་ཕར་རང་ཅག་ལོག་ཨ་ཕྱིན། ཨ་ལས་ཕ་མེས་འགྲམ་རང་ཅག་ལོག་ཕྱིན་པས། ཁོ་མི་མ་འགྲོ་ད་ང་ཚོས་ཁོ་མ་བོད་འདི་ནི་མ་ང་ཚོས་ད་ཡ་ནས་ཅིག་ལྟོས་ལྟོས་བོད་ནས་བོད་ས་ཡང་མ་རེད། ཧ་ཡ་གུ་མེད་ཨ་ག་འདྲ་ཡིན་ག་རེ་ཡིན། ད་རྒྱ་གར་རང་མི་ག་བ་ཁྲིད་ཡོད་ང་ཚོ་ཧ་གོ་མ་རེད། དེ་ནས་མཐའ་མ་རྒྱ་གར་ལྡི་ལི་ལ་མར་སླེབས་པ། ལྡི་ལི་སླེབས་པ་དང་རྡ་རམ་ས་ལ་ཊི་སི་ཝི་སླེབས་པ་དང་ཨིན་ད་བ་ཊོ་ལི་སླེབས་ནས་ཨ་ནི་ཟླ་བ་དྲུག་བདུན་བཀག་ཡོད་ས་རེད། ཨ་མ་མ་ཟླ་བ་དྲུག་བདུན། འོ། དེ་འདྲའི་སྐབས་སུ་སྤུ་གུ་གྲོངས་ལས་མང་པོ་གྲོངས། ང་ཚོ་དོ་སྣང་ཡོད་མ་རེད། ཞེད་སྣང་ཡོད་མ་རེད། རི་མ་ཉལ་དུས་ཞོགས་ཀས་ཁོ་ཤོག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 ་གོ་གི་འདུག་ད་ཉི་མ་གནངས་ཇག་དང་ཡང་སྤུ་གུ་གཅིག་གྲོངས་ཚར་ཡང་སྤུ་གུ་རྒན་པ་དེ་ཚོ་ཉིན་རྒྱབ་ཕུང་པོ་དེ་ཚོ་ཁྱེར་འགྲོ་གི་ཡོད་ས་རེད་བ། ཕར་ཕ་གིར་ད་ང་ཚོ་ཞུ་དང་སྐད་ཆ་རེད་གོ་ཚུལ་རེད། ཕར་ཕ་གིར་ཆུ་ཆེན་པོ་ཡོད་རེད། ནེ་པཱལ་དང་རོགས་མ་དེ་ཚོ་ཧ་མ་གོ་ལ་ཆུ་དེ་མར་གཡུག་གི་ཡོད་ཡིན་ས་རེད་བ། དེ་འདྲས་དེ་འདྲས་བྱས་ནས་སྤུ་གུ་མང་པོ་ཅིག་གྲོངས་ཤག་ད་དེ་ནས་ངས་ནི་ང་ཚོ་པ་ཊན་ཀོཊ་ལ་ཁྲིད་སོང་། དེ་ནས་པ་ཊན་ཀོཊ་ཁྲིད། པ་ཊན་ཀོཊ་ནས་ནི་རྡ་རམ་ས་ལ་ཁྲིད་རེད། རྡ་རམ་ས་ལ་ཁྲིད་དུས་ག་ནི་ང་ཚོའི་པར་ཊི་དེ་ཤེས་རིག་ལས་ཁུངས་ལས་ཁུངས་མ་རེད་ད། ཤེས་རིག་ལས་ད་ཤེས་རིག་ད་ཤེས་རིག་ལས་ཁུངས་ད་ལྟ་ཡིན་མིན་གང་ཞིག་ཡོད་མ་ང་ཚོ་ཤེས་རིག་ད་སློབ་གྲྭ་ལ་ཡོད་འདུག་ད་ང་ཚོ་ཤེས་རིག་ཟེར་བསྡད་བཞག་སོང་། ད་སློབ་གྲྭ་ད་དེ་དུས་ག་ཨ་ནི་དེ་ཁང་དེ་བྱ་ཐང་ནང་སླེབས་པ་ནང་བཞིན་རེད། ཨ་ནི་གང་ཡིན་མི་ཁོ་རང་ཚོ་བོད་གཞུང་གི་མི་ག་ལ་གང་ཚང་བཟོ་བཟོ་བཞིན་པ་རེད། ཁང་པ་ཞིག་ར་རྒྱག་གི་འདུག་ང་ཚོ་ག་རེ་བྱེད་མིན་ག་ཧ་མ་ལྕགས་ལས་ཁང་པ་རྒྱག་གི་འདུག་དེ་སྤུ་གུ་ག་ཚོད་ག་ནས་སླེབས་ཡོད་ན་གང་ཅི་སྤུ་གུ་ཡོད་ན་ཁོ་ར་རེད། སོ་སོ་སྤུན་ཀྱག་སོ་སོ་སྟོབས་བཟང་བརླག་འགྲོ་གི་འདུག་དེ་ཡི་པ་རུ་ལ་འདྲ་སོང་ཙང་ནི་དེ་ལ་ཡ་ཤེས་རིག་ལ་ཡ། དེ་བཞག་སོང་། ད་དེ་ནས་ཁོ་རང་ཚོ་མི་ཆ་བགོས་བྱེད་ཀྱི་ཡོད་ན་ག་བ་གོ་སློབ་གྲྭ་མ་སུ་རི་བྱས་ཌལ་ཧོ་སི་བྱས་སིམ་ལ་བྱས་ཨ་ནི་དེ་ད་དེ་བ་ལ་མོན་གྷོ་བྱས་ད་ནང་བཞིན་གྱི་ པ་ཅི་མ་རི། པ་ཅི་མ་རི་བྱས་འོ་དེ་བ་ལ་ཡ། ད་ཁོ་ཚོའི་ལོ་ཆེ་ཆུང་ལ་དཔེ་བའི་ནི་ཅིག་འགྲོ་སྟངས་ཅིག་སློབ་སྦྱོང་བྱེད་ས་དེ་བསྟན་གྱི་ཡོད་ས་རེད་བ། ད་དེ་ཚོ། འདི་སྐབས་དུ་ཨ་ནི་རྒྱལ་བ་རིན་པོ་ཆེ་ཐད་ཀར་གྱི་མ་སྤུ་གུ་ལ་མཇལ་ཁ་གནང་རྒྱུ་དེ་འདྲ་འདུག་ཨ། འདི་སྐབས་དུ་མཇལ་ཁ་ཞུ་བ་དྲན་པ་འདུག་པས། ད་དེ་ནས་ང་ཚོ་འདུག་སླེབས་ནས་ད་ད་ལྟ་ཤེས་རིག་པ་སླེབས་སོང་ཨ། ཤེས་རིག་ནས་ང་ཚོ་སླེབས་ནས་ནི། ཚང་མ་ལོ་ལ་ཡ་སྤུ་གུ་ཚང་མ་ལོ་ཁོག་པར་འབུ་ཡོད་ལ་འབུ་སྨན་བཏང་སོང་ཨ། ཚང་མ་འབུ་སྨན་བཏང་ཕ་གའི་གསང་སྤྱོད་ཆེན་པོ་དེ་འདྲ་རྒྱག་ཆོག་ཚང་མ་དེ་ཆ་ཚང་བཏང་བཅུག་འབུ་དེ་འབུ་སྨན་བཏང་། ཉི་མ་གཅིག་གཉིས་ཨ་ནི་དུག་ལོག་སྤུ་ལ་ཞེ་པོ་རྒྱབ། གཙང་མ་ཡག་པོ་བྱས་ནས་ད་ཉི་མ་གཅིག་གཉིས་གཉིས་ཡིན་ན་གསུམ་ངས་དྲན་གྱི་མི་འདུག་ཨ་ནི་ཚང་མ་སྐྱབས་མགོན་རིན་པོ་ཆེ་ཕོ་བྲང་ལ་ཡ་མཇལ་ཁ་ཁྲིད་ཕྱིན། ཡ་ཡ་ཁྲིད་བྱས་ང་ཚོའི་སྐྱབས་མགོན་རིན་པོ་ཆེ་ཞུ་དགོས་ཚུལ་ཡིན་པས། འདི་ནས་ཡར་ཁྲིད་བྱས་ཨ་ནི་གཟིམ་ཆུང་མཇལ་ཁ་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཟབ་ཞིང་རྒྱས་པ་གནང་རྒྱུ་དུས་ང་ཚོས་དོ་སྣང་ཞེ་དྲག་མི་ཞེ་དྲག་ཞེ་དྲག་ཧ་གོ་མི་འདུག་འདི་དུས་འོ་དུ་ཐད་ཀར་ཡར་མཇལ་ཁ་ལ་ཡར་ཁྲིད་སོང་། འདིའི་མཇུག་ལ་ཡང་པཱ་ལགས་སློབ་གྲྭ་ག་པར་བཏང་སོང་། ད་དེའི་མཇུག་ལ་འདི་ནས་མར་ཡོང་རེད་བ། ཨ་ནི་སྤུ་གུ་ཆེ་ཆུང་བ་མང་པོ་ཅིག་ཁོ་ཅིག་ཅིག་བཏགས་པ། ང་ཚོ་དགོང་དག་དེ་ཞལ་འདོན་ཚར་སོང་། ཅིག་ཅིག་ཅིག་ག་པར་འགྲོ་གི་ག་པར་འགྲོ་གི་ཟེར་དེ་དུས་སིམ་ལ་ག་པར་འགྲོ་གི་རྡ་རམ་ས་ག་པར་འགྲོ་གི་མ་སུ་རི་ག་པར་འགྲོ་གི་ལབ་ཀྱི་ཡོད་ཟེར་བ། ང་ཚོ་ག་ཤེད་ཀྱི་མི་གད་མ་དེ་ཚོ་ཧ་གོ་རེད། ང་ཚོ་ཅང་ག་པར་འགྲོ་གི་ཟེར་ལག་པ་བརྐྱངས་བརྐྱངས་ཞུ་གོ། འདི་ཐོ་ལེན་གྱི་ལེན་གྱི་བྱེད་ཀྱི་འདུག་གྲངས་ཀ་རྒྱག་ནས་ཁྱེད་ཡིན་འདུག་ག་རེ་ཡིན། ཨ་ནི་ངའི་སྤུན་ཀྱག་ད་ལྟ་ཆུང་བ་དེ་ལོ་4་རེད་བ། ཁོ་ཆུང་ཆུང་སོང་ཙང་ད་ཁོ་ཚོས་ཀྱི་སྤུ་གུ་ཆུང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 ་དེ་ད་མ་སུ་རི་ལ་བཏང་གི་ཡོད་རེད་དོ། དེ་དུས་བུ་ཁྱིམ་གོ་སོང་། བྱིས་པ་ཆུང་ཤོས་དེ་ཚོ་མ་སུ་རི་བཏང་དོ། ད་དེ་བྱེད་དུས་ང་དེ་ད་ང་ཚོ་སྤོག་ར་སླེབས་ནས་ནི་ལོ་གཅིག་ཚེ་ད་ལོ་གསར་མ་ཟིན་ཚེ་ནང་ནས་ཐོན་ར། སྤོག་ར་སླེབས་ནས་ང་ལོ་11་འགྲོ་ཅིག་ཆགས་འགྲོ་གི་རེད། ནས་ང་ཚོ་རྡ་རམ་ས་ལ་སླེབས། རྡ་རམ་ས་ལ་ནས་ནི་སྤུ་གུ་ཆུང་ཤོས་ཁོ་རེད་ཤག་ནས་ཁོ་རང་ཚོ་ཕར་ཚུར་བྱས་ནས། ང་སྤུན་ཀྱག་ཆུང་བ་འདི་ཡིན་ཟེར། ད་ང་རང་སྤུན་ཀྱག་ཆུང་བ་འདི་ང་རང་ག་བ་ཡིན་ནའི་འདི་འདུག་ཡོད། དེ་ནི་དེའི་སྤུན་ཀྱག་ནི་གཞན་པ་ང་སོང་ཙང་། ང་ཚོ་ཡང་མ་སུ་རི་ལ་བུ་ཁྱིམ་གཉིས་གྲ་སྒྲིག་བཟོས་ཚར་བ། དེའི་གོང་ལ་ཡང་བུ་ཁྱིམ་20་ཐམ་པ་འདུག་ཁྱིམ་ཚང་། ཁྱིམ་ཚང་། ད་ཁྱིམ་ཚང་20་ཐམ་པ་ནས་དེ་ནས་མི་ང་ཚོ་དེ་ཡར་མར་ཅིག་རྡ་རམ་ས་ལ་ཅིག་བྱེད་དུས་ཕ་གི་ཁྱིམ་ཚང་གཉིས་གྲ་སྒྲིག་བཟོས་ཚར་འདུག་ཁྱིམ་ཚང་21་དང་32། ད་ཡང་དེ་ནས་ཨ་ནི་ང་ཁོ་ཆུང་ཆུང་སོང་ཙང་ཨ་ནི་མི་ད་ཁོ་རང་ཚོ་མི་བསམ་བློ་གཏོང་མཁན་མི་ཧ་གོ་ནས་ཨ་ནི་ང་དང་སྤུན་ཀྱག་ཆུང་བ་དེ་བྱ་ནས་ང་མཉམ་པོ་བཏང་སོང་། ཁྱེད་ང་བཏང་ན་མ་བཏང་བྱེད་ཀྱི། ང་དེ་ཡིན་གྱི་མིན་གྱི་གོ་བ་ཐམ་ནས་ཐམ་བསྡད་ཡོད། ད་ག་མི་སུས་ལབ་ནས་ཁོ་ལ་མ་ཤེས། སུ་དཔོན་པོ་ཡིན་སུ་ག་རེ་ཡིན་དེ་ག་ཚོད་ཧ་གོ་མེད་པ། འོ་འདུག་བྱས་བྱས་ཨ་ནི་ང་ཚོ་སྤུ་གུ་25་ཚད་རེད། སྤུ་གུ་50་ཙམ་ཅིག་ཡོད་ས་རེད། 50་ཙམ་ཅིག་ཨ་ནི་མ་སུ་རི་ནས་ཡང་འགྲོ་དགོས་རེད་ཟེར་ང་ཚོ་ཁྲིད་སོང་། ཨ་ལས་རྡ་རམ་ས་ལ་ནས་ཡ་མ་སུ་རི། ད་དེ་མ་སུ་རི་ལ་ཁྲིད་འགྲོ་གི་འདུག་ཨ། ད་མ་སུ་རི་ལ་ཁྲིད་འགྲོ་ནས་ཨ་ནི་མི་མ་སུ་རི་ལ་བསྐྱལ་སོང་། མ་སུ་རི་བསྐྱལ་བ་ར། ཨ་མ་ལྷ་ལྕམ་སྐུ་ཞབས་ཡོད་རེད། སྐུ་ངོ་ཁྲ་རིང་སློབ་གྲྭའི་གི་ད་ཅི་ཞིག་དེ་རེད། ཨ་མ་ལྷ་ལྕམ་སྐུ་ཞབས་ཁྱིམ་ཚང་གི་དེ་འགན་འཛིན་འདུག་ད་ General Secretary དེ་ག་འདུག་ད་ཁོ་གཉིས་གཉིས་རེད། ཡོད་ན་མེད་ན། བོད་ནས་ད་ལྟ་ཡོད་ན་མེད་ན་ཁྲ་རིང་ལྕམ་ཚེ་ཚོད་ད་སྐུ་ངོ་ཁྲ་རིང་ཚེ་ཚོད་ཡོད་ན་མེད་ན། འོ་དེ་རེད་ཤག་ཨ་ནི་ང་ཚོ་འདུག་སླེབས་པ་རང་ཨ་ནི་མ་གིར་ཕྱིན་སོང་། ཡང་ང་ཚོ་དེ་ཟས་ས་དེ་དེ་བྷི་རེག་ཕ་སི་ཊི་ཅིག་ག་རེ་ད་དུས་ཚོད་སྤེལ་བའི་ཡང་ཅིག་གནང་སོང་། དེ་ཚོ་ཟས་འཐུང་། དེ་འདྲས་བྱས་ནས་ཨ་ནི་ཡང་ཁོ་ཚོ་འདི་ནས་ཁྱིམ་ཚང་གཉིས་དེ་བགོ་བཤའ་བརྒྱབ་ཚར་འདུག་ཡང་ང་ཚོ་འདི་ཚར་འོ་མོ་ཊ་དེ་ས་ད་སློབ་གྲྭ་མ་གི་འོག་ཁོ་ར་ཨ་མ་སླེབས་ཚར་ར། དེ་འདྲས་བྱས་ནས་ང་ཚོ་ཁྲིད་སོང་། ཡང་ཁྲིད་ནས་ཁྱིམ་ཚང་22་ནང་ལ་ངའི་པར་ཊི་དེ་སླེབས་ཡ། ཨ་ནི་པར་ཊི་གཅིག་ཁྱིམ་ཚང་21་ནང་སླེབས་ལ་ཁྱིམ་ཚང་གཉིས་གྲ་སྒྲིག་བཟོ་རྒྱུ་དེ་ལ་འོ་འདུག་ཨ་ནི་ང་ཚོ་22་ནང་ལ་ཡ་ཨ་ནི་ང་ཚོ་ཁ་བཏང་སྟེ་ཁང་པ་གསར་པ་རྒྱག་བྱས་འདི་ནང་ལ་ཨ་ནི་ལ་རྒྱབ་ཁྱིམ་ཚང་ལ་ཟེར་ཏེ་དེ་22་བྱ་ས་དེ་ལ་ཁྱིམ་ཚང་གསུམ་འདུག་ངས་ལས་རྒྱུ་ཁྱིམ་ཚང་12། ཁྱིམ་ཚང་15། ཁྱིམ་ཚང་11་གསུམ་འདུག་ད་ཆ་གི་མ་སུ་རི་གང་གང་དེ་རེད། རི་གང་དེ་འདུག་ཨ། དེ་ཨ་ནི་22་དེ་གསར་པ་ཆགས་ར། ང་ཚོ་ལ་རྒྱབ་ཁྱིམ་ཚང་བཞི་ལས་འོ་འདི་བཞི་དེ་ཆགས་རེད། ད་འདི་ནས་ཆགས་ནས་ཨ་ནི་ང་ཚོ་ཡང་ཡོད་དེ། ད་སློབ་གྲྭ་དེ་ན་མ་གི་ཁང་ཆེ་སློབ་གྲྭ་སྤུ་གུ་དེ། འདི་སྐབས་དུ་ཕྱི་ལོ་ག་དུས་རེད། 60། དེ་འདྲའི་ཟེར་མི་60། རེ་གཉིས་རེ་གསུམ་གྱི་མེད་འགྲོ། རེ་གཉིས་རེ་གསུམ་ནང་ལོགས་ཡིན་གྱི་རེད། དེ་འདྲའི་ཅིག་ཡིན་ས་རེད། ད་དེ་ངས་ཉི་མ་ནས་ཆུང་ཆུང་ཧ་མ་གོ་དེ་ནས་དོ་སྣང་མ་སྤྲད་ར། ཡིན་ནའི་63་རེ་ཅིག་ཡིན་ས་རེད། དེ་ནས་ང་ཚོ་ཡ་གི་ལས་ཨ་ནི་ཡང་མ་གི་སློབ་གྲྭ་ལ་ཡང་བུ་གསོ་ཁང་བྱུག་ས་དང་འདི་གའི་འདི་སློབ་གྲྭ་ཁོ་རང་འཛིན་གྲྭ་ཚུགས་སྐྱོར་འདུག་ད་འདི་ངས་དཔེ་ཆ་61་རེ་གཉིས་སླེབས་སྐྱོར་ར་དེ་ཚོ་ཁོ་ཚོ་ཁོ་རང་མི་རིམ་པས་བྱས་ར། ནི་ང་ཚོའི་གྲངས་ཡང་ཆུང་བ་འདི་གའི་ཡང་རྒན་སེང་གེ་རབ་བརྟན་ལབ་མཁན་དང་ཡང་ཁོ་རང་ཚོ་ལས་བྱེད་དེ་འདྲས་འདུག་ཁ་ཤས། ད་ང་ཚོ་སྐུ་སྲུང་རྒན་སེང་གེ་རབ་བརྟན་ཞུ་མཁན་ཡོད་པ། དེ་ཚོ་དང་ཁོ་ཚོས་ཀྱི་ཡང་ང་ཚོ་ཁྱིམ་ཚང་སྤུ་གུ་དེ་གས་དེ་སྒེར་དུ་ཡང་ང་ཚོ་སློབ་གྲྭ་རང་ལ་འགྲོ་ས་མེད་པ་བྱས་མི་ཚེ་ལོན་ས་ཆ་མེད་ར། ད་དེ་གི་ལ་ཚུགས་ས་དེ་དེ་ས་ང་ཚོ་ཡང་ཁང་པ་གཞན་དག་ལ་ཡང་འདུག་ཁྲིད། དེའི་སྐབས་ལ་ཡང་ང་ཚོ་ད་ལྟ་སྐྱེ་འཆི་ཚུགས་པའི་སྐབས་དུས་ལ། རྒན་སེང་གེ་རབ་བརྟན་དང་ཁོ་ཚོ་གཉིས་དུ་བརྗོད་རེད་མ་གཞི་གཞན། ཕྱི་རྒྱལ་རང་གི་ད་ལྟ་མིས་ཕི་ལིམ་ཝི་ཌལ་ལབ་མཁན་དང་མིས་ཧ་ལོ་ལབ་མཁན་དང་། ཕྱི་རྒྱལ་དགེ་རྒན་མང་པོ་ ཕྱི་རྒྱལ་ཁོ་ཚོ་ད་ལྟ་བཞག་བྱ་རྒྱུ་ཡོད་ར། ཁོ་ཚོ་ཕྱི་ལོགས་ལ་དེ་ཨ་ནི་བོད་དོན་སྐོར་རྒྱབ་སྐྱོར་སོགས་རེད། ད་ག་བོད་ཀྱི་མིས་ཕི་ལིམ་ཝི་ཌལ་དེ་ཚོ་གྲངས་མང་པོ་ཅིག་ལྷག་ འདི་བཞག་འདུག་ཨ། འོ་འདི་ཚོས་ང་ཚོ་ལ་ད་ལྟ་སྐད་ཅིག་འདྲ་བོ་ཅིག་ད་གྲངས་ཀ་འདྲ་བོ་ད་ABCD ད་དེ་ཚོ་བསླབ། དེ་ཚོ་ལབ་ཀྱི་ལབ་ཀྱི་ཨ་ནི་ཁོ་ཚོ་དེ་ནས་